ལྷག་དཀར་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོའི་བོད་ཟླ་དྲུག་པ་ཕྱི་མ་ཆུ་སྟོད་ཟླ་བའི་ཚེས་པ་10་དང་། ཕྱི་ལོ་2024་ལོའི་ཟླ་བ་8་པའི་ཚེས་14་རེས་གཟའ་ལྷག་པ་རེད། རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་སུད་སི་བོད་རིགས་མང་ཚོགས་ནས་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་ཡིན་པའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་རིའི་ཧར་ཝརཌ་མཐོ་སློབ་ཀྱི་བོད་པའི་རིག་གཞུང་ཚོགས་པའི་སློབ་མ་དང་ཐུག་འཕྲད་ཀྱིས་བོད་མིའི་སྒྲིག་འཛུགས་སྐོར་ལ་གསུང་བཤད་གནང་བ། བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་འཕོ་འགྱུར་དང་འབྲེལ་བའི་སྒྲིག་གཞི་བསྐྱར་བཅོས་ཁྲིམས་འཆར་ཐོག་ལ་བསྐྱར་ཞིབ་ཆེད་འཛུགས་ཚོགས་ཆུང་གི་ལས་དོན་མཇུག་སྒྲིལ་བའི་སྐོར། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནས་རྒྱ་གར་གཞུང་ཚབ་ཟུར་པ་སྐུ་ཞབས་དི་ལིབ་སིན་ཧ་ལགས་ཀྱིས་བརྩམས་པའི་ཉེ་རབས་བོད་ཀྱི་ལོ་རྒྱུས་དང་འབྲེལ་བའི་དཔེ་དེབ་སྐོར་གྱི་གཏམ་བཤད་གོ་སྒྲིག་གནང་བའི་སྐོར། བོད་མི་མང་སྤྱི་འཐུས་བསྟན་འཛིན་འཇིགས་མེད་ལགས་ཨ་རིའི་གྲོང་ཁྱེར་པོར་ཊ་ལེན་ནང་གཞུང་འབྲེལ་ཕྱོགས་ཕེབས་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་ནས་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་རེད་འདུག་འདི་ག་བོད་ཀྱི་བརྙན་འཕྲིན་ནས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་དམིགས་བསལ་བཅར་འདྲི་ཞུས་སྐབས། དཔལ་ལྡན་སྲིད་སྐྱོང་མཆོག་གིས་ཉེ་ལམ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་མཇལ་བཅར་ཞུས་སྐབས། མགོན་པོ་གང་ཉིད་ཀྱི་ཞབས་པུས་དང་འགལ་ཡོང་བཞིན་ཡོད་པ་བཀའ་སྩལ་སོང་བའི་སྐོར་གསུངས་ཤིང་། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་རྒྱ་གར་དུ་ཕྱིར་ཕེབས་ཐོན་མ་མཛད་གོང་། མགོན་པོ་གང་ཉིད་ལ་ཕྱི་ཚེས་22་ཉིན་ཨ་རིའི་ནིའུ་ཡོག་ས་གནས་སུ་བོད་རིགས་མང་ཚོགས་ནས་བརྟན་བཞུགས་བསྟར་འབུལ་ཞུ་གཏན་འཁེལ་བའི་སྐོར་གསུངས་པ་མ་ཟད། ལམ་བར་དུ་སུད་སིར་བཞུགས་ཞག་མཛད་རིང་དེ་མཚུངས་ཀྱི་མཛད་འཆར་ཡོད་པ་གསུངས་ཡོད་པ་རེད། ང་མཇལ་ཁ་ཞུ་བའི་སྐབས་དེ་བཀའ་འདྲི་ཞུས་པ་ཡིན། ཨ་ནི་པུས་མོ་ཡར་རྒྱས་འགྲོ་གི་འདུག་ཟེར་ནས་བཀའ་གནང་གི་འདུག་དེ་ཡིན་དུས་ད་ད་ལྟ་གསལ་བསྒྲགས་འདུག་ཟེར་འབྱོར་ཟིན་པ་རེད། ད་8་པའི་22་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཚུར་ད་ལྟ་ནིའུ་ཡོག་ལ་ཆིབས་བསྒྱུར་མ་གནང་སྔོན་ལ་ཨ་ནི་ཉི་མ་གཅིག་ཅིག་འདི་ཁུལ་གྱི་དགོན་པ་བཅས་ལ་ཆིབས་བསྒྱུར་བྱས། དེ་ནས་མང་ཚོགས་ལ་ད་རྟེན་འབྲེལ་མཚོན་བྱེད་ཀྱི་བརྟན་བཞུགས་ཅིག་ཕུལ་ཡག་གི་གོ་སྐབས་ཅིག་འདུག་བྱས་ནས་ཚུར་ཆིབས་བསྒྱུར་མ་གནང་སྔོན་ནས་དེ་ཅིག་གོ་སྐབས་བསྐྲུན་གནང་གི་ཡོད་རེད། ཨ་ནི་དེ་ནས་ཚུར་ཤོག་སུའུ་ཙི་ལན་ལ་ཡང་འདུག་བྱས་ནས་མཛད་འཆར་གཅིག་པ་གཅིག་རྐྱང་ཞིག་བྱས། ཨ་ནི་དེ་ནས་རྒྱ་གར་ཚུར་ཞབས་སོར་འཁོད་ཡག་འདུག་གཞི་རྩའི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་གྱི་མཛད་རིམ་འདིའི་སྐོར་དང་འབྲེལ་ཨ་རིའི་སྐུ་ཚབ་དོན་ཁང་ནས་སྤེལ་བའི་གསལ་བསྒྲགས་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་རིང་མིན་ཟླ་བ་འདིའི་ཚེས་22་ཉིན་བྱང་ཨ་རིའི་བོད་རིགས་ཡོངས་དང་སོག་རིགས། ཧི་མ་ལ་ཡའི་རི་རྒྱུད་མི་མང་ཡོངས་ནས་ས་གནས་ནིའུ་ཡོག་ཏུ་མཚོན་དོན་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་ཡིན་པ་འཁོད་ཡོད་པ་རེད། ཕྱོགས་མཚུངས་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་སྒྲིག་འཛུགས་ནས་ཁ་སང་ཕྱི་ཚེས་14་ཉིན་འཁོད་གསལ་བསྒྲགས་སྤེལ་གསལ་ལ། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རིང་མིན་ཟླ་བ་འདིའི་ཚེས་25་ཉིན་སུད་སི་གི་གྲོང་ཁྱེར་ཛུ་རིག་ཏུ་ས་གནས་མང་ཚོགས་ལ་སྤྱན་རས་གཟིགས་བླ་མའི་རྣལ་འབྱོར་བསྡུས་པའི་བཤད་ལུང་དང་མ་ཎིའི་ལྗགས་ལུང་བཀའ་དྲིན་སྩལ་རྒྱུ་ཡིན་པ་མ་ཟད། སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་ནས་མགོན་པོ་གང་ཉིད་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་ཡིན་པ་འཁོད་འདུག་སྤྱིར་གོང་གི་གསལ་བསྒྲགས་གཞིར་བཟུང་བྱས་པ་ཡིན་ན། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཟླ་བ་འདིའི་ཕྱི་ཚེས་23་ཉིན་ཨ་རི་ནས་སུད་སིར་ཆིབས་བསྒྱུར་བསྐྱང་གི་ཡོད་པ་རེད་འདུག་ད་རིང་རེས་གཟའ་ལྷག་པའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཨ་རིའི་ཧར་ཝརཌ་མཐོ་སློབ་ཀྱི་བོད་པའི་རིག་གཞུང་ཚོགས་པ་དང་ཨ་རིའི་རང་དབང་ཁང་པ་གཉིས་ཀྱི་སློབ་མ་རྣམས་དང་མཇལ་འཕྲད་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་སྒྲོམ་གཞི་དང་ལས་དོན་གནང་ཕྱོགས་སྐོར། ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་སྐོར། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་གཏན་འབེབས་གནང་བའི་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་ཀྱི་བྱུང་རིམ་དང་འཕེལ་རིམ་སྐོར་ལ་གསུང་བཤད་གནང་ཡོད་པ་རེད། གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་རྒྱའི་རྩོད་རྙོག་སྐོར་དང་འབྲེལ་ལོ་རྒྱུས་ཐོག་ནས་བོད་འདི་བཞིན་རང་བཙན་རྒྱལ་ཁབ་ཅིག་ཡིན་པའི་སྐོར་ལ་གསལ་སྤྲོད་དང་། ཉེ་ལམ་ཨ་རིའི་སྲིད་གཞུང་ནས་གཏན་འབེབས་གནང་བའི་བོད་རྒྱའི་རྩོད་རྙོག་སེལ་ཐབས་ཀྱི་ཁྲིམས་ཡིག་གཏན་འབེབས་གནང་བའི་སྐོར་ལ་གསུངས་འདུག་ཨ་རིའི་ཧར་ཝརཌ་མཐོ་སློབ་ནས་ཕེབས་པའི་སློབ་མ་ཁོང་རྣམ་པས་ཡང་ཁ་སང་རེས་གཟའ་མིག་དམར་ཉིན་བོད་མི་མང་སྤྱི་འཐུས་ལྷན་ཚོགས་སུ་ཆེད་ཕེབས་སྐབས། སྤྱི་འཐུས་ཚེ་རིང་དབྱངས་ཅན་ལགས་ཀྱིས་སྤྱི་འཐུས་རྒྱུན་ལས་ཚོགས་ཁང་དུ་ཐུག་འཕྲད་ཀྱིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲུབ་ཆ་དང་ལས་དོན་གནང་ཕྱོགས་སྐོར། ད་ལྟའི་ལས་འཆར་ཁག་གི་སྐོར་ལ་ངོ་སྤྲོད་དང་འབྲེལ། སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་ཁང་དུ་གཟིགས་སྐོར་སྣེ་ཁྲིད་གནང་ཡོད་པ་རེད། ཁ་སང་རེས་གཟའ་མིག་དམར་ཉིན་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་འཕོ་འགྱུར་དང་འབྲེལ་བའི་སྒྲིག་གཞི་བསྐྱར་བཅོས་ཁྲིམས་འཆར་ཐོག་བསྐྱར་ཞིབ་ཆེད་འཛུགས་ཚོགས་ཆུང་གི་ལས་དོན་མཇུག་སྒྲིལ་འདུག་དེ་ཡང་སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བདུན་པའི་གྲོས་ཆོད་ལྟར། བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་འཕོ་འགྱུར་དང་འབྲེལ་བའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་བསྐྱར་བཅོས་ཁྲིམས་འཆར་ཡིག་ཆ་ཨང་17་པ་གྲོས་ཚོགས་ཚོགས་དུས་བདུན་པའི་ཐོག་ལ་བརྗོད་པ་དང་པོ་ཟིན་པ་དང་བསྟུན། དགོངས་འཆར་སྤྱི་མོས་གཞིར་བཟུང་སྒྲིག་གཞི་བསྐྱར་བཅོས་ཐོག་ལ་བསྐྱར་ཞིབ་ནན་ཏན་གྱིས་སྒྲིག་གཞི་དེ་རང་ངམ་ནང་དོན་དེར་བསྟུན་གྱི་སྒྲིག་གཞི་ཞིག་ཟུར་དུ་གསར་བཟོ་དགོས་མིན་ཐད་ལ་སྤྱི་འཐུས་གསུམ་ལས་གྲུབ་པའི་ཆེད་འཛུགས་ཚོགས་ཆུང་ཞིག་བསྐོ་གཞག་དགོས་པ་གསལ་བ་ལྟར། དཔལ་ལྡན་ཚོགས་གཙོ་སྦྲེལ་པོ་མཆོག་གིས་ཉེ་སྔོན་སྤྱི་ཟླ་5་པའི་ཚེས་8་ཉིན་ཚོགས་ཆུང་གི་མི་འགྲོར་བོད་མི་མང་སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས་དང་སྤྱི་འཐུས་ཀརྨ་དགེ་ལེགས་ལགས། སྤྱི་འཐུས་བསྟན་འཛིན་འཇིགས་བྲལ་ལགས་བཅས་བསྐོ་གཞག་གིས། སྤྱི་ཟླ་6་པའི་ཚེས་4་ཉིན་ཚོགས་ཆུང་གི་ཚོགས་མི་རྣམ་པ་དངོས་སུ་ལྷན་འཛོམས་ཀྱིས་ཚོགས་གཙོར་སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས་དང་། ཚོགས་དྲུང་དུ་སྤྱི་འཐུས་ཀརྨ་དགེ་ལེགས་ལགས་ཐུགས་གཏན་འཁེལ་ཡོད་པ་རེད། ཚོགས་ཆུང་གི་ཚོགས་མི་རྣམ་པས་ གོང་ཞུས་སྒྲིག་གཞི་དང་འབྲེལ་བའི་ཐོག་ལ་ཞིབ་འཇུག་དང་། དེ་དང་འབྲེལ་བའི་རྒྱལ་ཁབ་མང་པོའི་ཁྲིམས་སྒྲིག་ཐོག་ལ་ཟླ་གྲངས་2་ལྷག་དཔྱད་བསྡུར་སོགས་གནང་སྟེ། ཁ་སང་སྤྱི་ཚེས་13་ཉིན་ཚོགས་ཆུང་གི་གྲུབ་དོན་སྙན་ཐོ་དེ་ཚོགས་དྲུང་བསོད་ནམས་རྡོ་རྗེ་ལགས་ཀྱི་བརྒྱུད་ཚོགས་དྲུང་ལས་ཁུངས་སུ་ཕུལ་གནང་འདུག། ད་རིང་རེས་གཟའ་ལྷག་པའི་ཉིན་ཕྱི་དྲིལ་ལས་ཁུངས་ཁྱབ་ཁོངས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་གོ་སྒྲིག་འོག་རྒྱ་གར་གྱི་གཞུང་ཚབ་ཟུར་པ་སྐུ་ཞབས་དི་ལིབ་སིན་ཧ་ལགས་ཀྱིས་Imperial Games in Tibet་ཞེས་བཙན་རྒྱལ་གྱི་དུས་སྐབས་སུ་ཨུ་རུ་སུ་དང་དབྱིན་ཡུལ། རྒྱ་ནག་བཅས་ཀྱི་ཆབ་སྲིད་ཀྱི་རྩེད་འགྲན་ནང་བོད་ལ་གྱོང་གུན་བྱུང་བའི་སྐོར་བརྩམས་པའི་དཔེ་དེབ་ཐོག་གཏམ་བཤད་ལས་རིམ་ཞིག་ཚོགས་ཡོད་པ་རེད། གསུང་བཤད་ལས་རིམ་འདིའི་ཐོག་ལ་དཔེ་དེབ་འདི་ཉིད་རྩོམ་པ་པོ་སྐུ་ཞབས་དི་ལིབ་སིན་ཧ་ལགས་ཀྱིས་དཔེ་དེབ་ཀྱི་ནང་དོན་དང་ཁོང་རང་ཉིད་ནས་དཔེ་དེབ་འདི་བརྩམས་དགོས་པའི་དགོས་དམིགས་ངོ་སྤྲོད་གནང་བ་དང་འབྲེལ། ཚོགས་བཅར་བའི་དོགས་འདྲི་ཁག་ལ་ལན་འདེབས་གསལ་བཤད་གནང་ཡོད་པ་རེད། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་ཀྱིས་རྒྱ་གར་གྱི་གཞུང་ཚབ་དང་མཉམ་འབྲེལ་རྒྱལ་ཚོགས་སུ་རྒྱ་གར་གྱི་གཏན་འཇགས་སྐུ་ཚབ་གནང་མྱོང་མཁན་སྐུ་ཞབས་དི་ལིབ་སིན་ཧ་ལགས་ནི་རྒྱལ་སྤྱིའི་འབྲེལ་ལམ་ཐོག་ལ་རྒྱུས་མངའ་གཏིང་ཟབ་ཡོད་སྐོར་གསུངས་ཤིང་། ལས་རིམ་འདི་བརྒྱུད་ནས་བོད་མིའི་སྐུ་ཚབ་རྣམ་པས་རྒྱལ་སྤྱིའི་སྟེང་བོད་དོན་གླེང་སློང་ཡོང་ཐབས་སོགས་ལ་ཕན་ཐོགས་ཡོང་རྒྱུར་དམིགས་ཏེ་གསུང་བཤད་ལས་རིམ་འདི་གོ་སྒྲིག་གནང་ཡོད་པ་གསུངས་སོང་། ཁོ་རང་གི་དེབ་དེ་ག་རེ་ཟེར་ན། ད་ལྟ་རྒྱལ་ཁབ་ཆེན་པོ་སྟོབས་ཆེན་རྒྱལ་ཁབ་བོད་ཕན་སྦག་གི་ནང་ལ་བོད་དེ་ཚུད་པ་དེ་སྐོར་ལ་ཡོད། ད་གེམ་ཟེར་ནས་འགྲོ་སྟངས་དང་དེ་ཚོ་ནང་གི་བོད་ཚུད་པ་དེ་ག་འདྲ་ཆགས་ཡོད་ཟེར། ད་དེ་ལ་ཁོ་རང་གི་གླེང་ཡག་གི་གཞི་རྩ་ཡིན་ན་འདྲ། རྒྱབ་ལྗོངས་ཡིན་ན་འདྲ། ཤེས་བྱ་ཡིན་ན་འདྲ། དེ་ཚོ་ཚང་མ་ཉམས་མྱོང་ཡིན་ན་འདྲ། ཚང་མ་ལྡན་བསྡད་པ། དེ་འདྲ་ཞིག་ད་དཔེ་དེ་ང་ཚོ་དེ་གདན་འདྲེན་ཞུ་ཐུབ་པ་དེ་ང་ཚོ་དཔེ་གལ་ཆེན་པོ་ཞེ་པོ་ཅིག་མཐོང་བསྡད་ཡོད། ང་ཚོ་བོད་མི་ངོས་ཕྱོགས་ནས་ལྷག་པར་དུ་དེ་ཚོ་ཐོག་རྒྱུས་མངའ་ཡོད་པ། སོ་སོ་ནང་ཁུལ་དེ་དོན་དག་ཆུང་ཆུང་མིན་པ་དོན་དག་ཏོག་ཙམ་ཆེ་ཙང་། རྒྱལ་སྤྱིའི་གནས་སྟངས་ག་འདྲ་རེད་ཟེར། རྒྱལ་སྤྱིའི་གནས་སྟངས་ནང་ལ་ང་ཚོ་བོད་དེ་ག་པར་འགྲོ་གི་འདུག་དེ་འགྲོ་ཡ་ནང་ལ་ང་ཚོ་གདམ་ཁ་ག་རེ་བསྟན་འདུག་བཤད་སྟངས་ག་རེ་བྱས། དེ་ཚོ་ཐོག་ལ་བསམ་བློ་བཏང་ས་ཐོག་ལ་ཀླད་རྒྱ་དང་བསམ་བློ་བཏང་སྟངས་གུ་ཏོག་ཙམ་ཡག་པོ་ཡོང་བ། དེ་ཚོ་ཐོག་ལ་ང་ཚོ་ཉམས་ཞིབ་པ་ཡིན་ན་ར་ཚང་མ་ཡོང་མ་ལ་ཕན་པ་ཞེ་པོ་ཅིག་མཐོང་སོང་། དེ་བཞིན་ང་ཚོ་ད་རེས་ཁོང་གདན་འདྲེན་ཞུས་དེ་འདྲ་བྱས་ང་ཚོ་དེ་གསུང་བཤད་གོ་སྒྲིག་བྱེད་ཡ་དེ་གལ་ཆེ་དོན་ཆེན་བརྩིས་ནས་དེ་འདྲ་བྱུང་བ་ཡིན། གསུང་བཤད་ལས་རིམ་འདིའི་ཐོག་ལ་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་དྲུང་ཆེ་ཆོས་སྐྱབས་པ་འཆི་མེད་རིག་འཛིན་ལགས་དང་། བོད་མི་མང་སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས་དང་། སྤྱི་འཐུས་བསྟན་འཛིན་ཆོས་འཛིན་ལགས། དཔལ་འབྱོར་དྲུང་ཆེ་ཚེ་རིང་དོན་གྲུབ་ལགས། ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་ཀྱིས་གཙོས་པའི་སྲི་ཞུའི་ལས་བྱེད་ཁག་ཅིག་དང་། ཉམས་ཞིབ་པ། རྩོམ་པ་པོ། ཕྱི་ནང་གི་གསར་འགོད་པ་སོགས་ལྷན་འཛོམས་གནང་ཡོད་པ་རེད། ད་ག་ནང་བཞིན་གསུང་བཤད་ལས་རིམ་གྲུབ་པ་དང་བསྟུན། སྐུ་ཞབས་དི་ལིབ་སིན་ཧ་ལགས་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་མཇལ་འཕྲད་ཡང་གནང་ཡོད་པ་རེད། ཡང་ཉེ་ལམ་ཕྱི་ཚེས་11་ཉིན་ལྷོ་བྱང་ཨ་རི་ཁུལ་གྱི་བོད་མི་མང་སྤྱི་འཐུས་བསྟན་འཛིན་འཇིགས་མེད་ལགས་ཨ་རིའི་གྲོང་ཁྱེར་པོར་ལེན་དུ་གཞུང་འབྲེལ་ཕྱོགས་ཕེབས་གནང་འདུག། དེ་ཡང་སྤྱི་འཐུས་བསྟན་འཛིན་འཇིགས་མེད་ལགས་ཀྱིས་པོར་ལེན་ས་གནས་བོད་མི་མང་ཚོགས་དང་མཇལ་འཕྲད་ཀྱིས་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་ཁག་གི་སྐོར་ལ་གསུངས་ཤིང་། བོད་དོན་འཐབ་རྩོད་ཀྱི་ནུས་པ་གོང་མཐོར་ཡོང་བར་ཚང་མས་གཅིག་སྒྲིལ་དང་ནུས་པ་མཉམ་སྤུངས་དགོས་གལ་སྐོར་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྒྲོམ་གཞི་དང་ལས་དོན་གནང་ཕྱོགས་སོགས་ཀྱི་སྐོར་ལ་གསུང་བཤད་གནང་འདུག། གཞི་རྩའི་ལྷོ་བྱང་ཨ་རི་ཁུལ་དང་ཡུ་རོབ་དང་ཨ་ཧྥེ་རི་ཁའི་ཁུལ། རྒྱ་བལ་འབྲུག་གསུམ་ཕུད་པའི་ཨེ་ཤེ་ཡ་དང་ཨོ་སི་ཀྲལ་ཨེ་ཤེ་ཡ་བཅས་ཀྱི་བོད་མི་མང་སྤྱི་འཐུས་རྣམ་པ་སོ་སོའི་ཁྱབ་ཁོངས་སུ་དེ་སྔོན་ས་བགོས་ཕྱོགས་བསྐྱོད་ཕེབས་ལམ་མེད་ན་ཡང་། བོད་མི་མང་སྤྱི་འཐུས་སྐབས་17་པའི་སྐབས་སུ་འབྲེལ་ཡོད་སྤྱི་འཐུས་རྣམ་པ་དང་དཔལ་ལྡན་ཚོགས་གཙོ་སྦྲེལ་པོའི་དབར་ལ་བཀའ་བསྡུར་སྔ་རྗེས་དང་། རིམ་པས་སྤྱི་འཐུས་རྒྱུན་ལས་ལྷན་ཚོགས་ནང་དང་འཛིན་སྐྱོང་བཅས་དང་ལྷན་དུ་བཀའ་བསྡུར་བྱུང་རྗེས། སྤྱི་འཐུས་ལས་ཡུན་རིང་ཁྱབ་ཁོངས་ས་གནས་སུ་ཐེངས་རེར་ས་བགོས་ཕྱོགས་བསྐྱོད་གནང་རྒྱུའི་ལས་རིམ་ཐུགས་གཏན་འཁེལ་ཡོད་པ་ཞིག་རེད། འདི་དང་འབྲེལ་བྱས་ཡང་བོད་མི་མང་སྤྱི་འཐུས་རྣམ་པ་ཕྱི་ནང་ཡུལ་གྲུ་ཁག་ཏུ་གྲོས་ཚོགས་འཐུས་མི་སོགས་གནད་ཡོད་མི་སྣ་མཇལ་འཕྲད་དང་། བོད་དོན་རྒྱབ་སྐྱོར་འཐབ་རྩོད་ཆེད་གཞུང་འབྲེལ་ཕྱོགས་ཕེབས་གནང་རྒྱུའི་ལས་རིམ་ཡོད་པ་བཞིན། སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས་དང་། སྤྱི་འཐུས་ཚེ་རིང་སྒྲོལ་མ་ལགས། སྤྱི་འཐུས་ཆོས་གྲགས་རྒྱ་མཚོ་ལགས། ཕྱོགས་བཞུགས་སྤྱི་འཐུས་རྡོར་གླིང་བསྟན་འཛིན་ཕུན་ཚོགས་ལགས་བཅས་ལས་གྲུབ་པའི་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ནས་རིང་མིན་ཟླ་བ་འདིའི་ཚེས་16་ནས་24་བར་ཨོ་སི་ཀྲེ་ལི་ཡ་དང་ནེའུ་ཛི་ལན་གཉིས་ཀྱི་ནང་གཞུང་འབྲེལ་ཕྱོགས་ཕེབས་གནང་རྒྱུའི་ལས་རིམ་ཡོད་པ་རེད་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་tibet.net་གཉིས་ཀྱི་ཐོག་ལ་གཟིགས་རྒྱུ་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།